ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡིན་ཟེར་དུས་ཙམ་པ། ད་ཁ་སང་དེ་རིང་ཉིན་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཐོན་བཞིན་པ་དེ་ད་ཨི་ཟི་རལ་དང་ཨི་རན་གཉིས་ཀའི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་ད་ཁོ་གཉིས་བར་ལ་ཧ་ཅང་གི་ད་དྲག་རྒོལ་ཆེན་པོ་ཞེ་དྲག་བྱེད་བཞིན་པའི་གི་ད་དེ་འདྲ་གི་གནས་ཚུལ་གོ་ནས་ཁོ་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་ད་ཇེ་སྡུག་ནས་ཇེ་ངན་ཛ་དྲག་ཇེ་ཆེ་དུ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་ཁོ་གཉིས་བར་ལ་ད་དེ་རིང་བརྩིས་པ་ཡིན་ན་ཉི་མ་བཞི་པ་དེ་ཆགས་ཡོད་རེད། ཕར་ཚུར་དྲག་རྒོལ་ཞེ་དྲག་བྱེད་བསྡད་ཟེར་གི་རེད་བ། དེ་ཡིན་ཙམ་པ་ནི་དེ་རིང་ཁ་སང་དང་དེ་རིང་གཉིས་ནང་ལོགས་དམིགས་བསལ་གྱི་དྲག་རྒོལ་གསར་ཤོས་ཕར་ཚུར་ཞེ་དྲག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དྲག་རྒོལ་འདི་གི་ཁྲོད་ནས་ཨ་ནི་ཀྱི་དྲག་རྒོལ་ག་བ་བྱས་མེད་དེ་གི་གནད་དོན་དང་འབྲེལ་བའི་ཐོག་ནས་ངས་འདི་ནང་ལ་མདོར་བསྡུས་ཙམ་ཞིག་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཨི་རན་དང་དེ་ནས་ཨི་ཟི་རལ་གཉིས་ཀྱི་ད་དམག་འཁྲུག་ཟེར་ན་རེད། ཡང་ན་ཁོ་གཉིས་བར་འབར་མདེལ་དང་ད་འཕུར་གྲུ་གི་དྲག་རྒོལ་ཞེ་དྲག་བྱས་བསྡད་ཡ་དེ་ད་ཧ་ཅང་གི་ཛ་དྲག་ཇེ་ཆེ་དུ་འགྲོ་བཞིན་པའི་གི་དེ་འདྲ་གི་གནས་སྟངས་ཆགས་པ་དང་ཨ་ནི་དེ་རིང་བརྩིས་པ་ཡིན་ན་ད་ཉི་མ་བཞི་པ་དེ་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེ་རིང་གི་ཉི་མ་བཞི་པ་འདི་ནང་ལོགས་ལ་ཨ་ནི་ཁོ་གཉིས་བར་ལ་ཅིག་དྲག་རྒོལ་ཆེན་པོ་ཞེ་དྲག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་དམིགས་བསལ་གྱི་ཁ་སང་ཕྱི་ཟླ་དྲུག་པའི་གི་ཚེས་པ་14་ཉིན་མོ། 15་ཉིན་མོ་དེ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཨི་ཟི་རལ་གྱི་ཕར་ལ་དྲག་རྒོལ་ཆེན་པོ་བྱས་ཡོད་པ། ད་ལྟ་གི་ཨི་རན་ནང་ལོགས་དེ་གི་ད་དགྲ་ལན་ཟེར་ན་མི་འདུག་དེ་གི་ཚུལ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ཨི་རན་གྱི་དགྲ་ལན་བཞི་པ་དེ་ད་ཨི་ཟི་རལ་གྱི་ཐོག་ལ་བརྒྱབ་ནས་ད་ཅིག་གཏོར་རྒོལ་དང་མི་བསད་རྒྱུ་དང་དེ་འདྲ་གི་གནད་དོན་མང་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དམིགས་བསལ་གྱི་ཁ་སང་ཕྱི་ཟླ་དྲུག་པའི་གི་ཚེས་པ་15་ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་དེ་སྔོན་དེ་ལ་ཨི་རན་གྱི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་གསུམ་པ་ཅིག་བྱས་སོང་བ། ད་དྲག་རྒོལ་གསུམ་པ་དེ་བྱས་ནས་གཏོར་སྐྱོན་ཆེན་པོ་གཏོང་རྒྱུ་དང་ཨ་ནི་ཅིག་ཨི་ཟི་རལ་གྱི་ཐེལ་ཨ་བིབ་ཟེར་ཡ་གྲོང་ཁྱེར་དེ་གཙོས་པའི་གི་གྲོང་ཁྱེར་མང་པོ་ལ་དྲག་རྒོལ་ཕོག་ནས་ད་ཁང་པ་དང་དེ་འདྲ་གི་རིགས་གཏོར་སྐྱོན་ཆེན་པོ་གཏོང་བ་མ་ཟད་པའི་གི་མི་མང་པོ་ཤི་རྨས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ད་དེ་གི་དགྲ་ལན་ལ་ཨ་ནི་ཨི་ཟི་རལ་གྱི་ཤར་དུ་ཕྱི་ཟླ་དྲུག་པའི་གི་ཚེས་པ་15་ཉིན་མོ་དེ་ལ་ཁ་སང་ཕར་ཨི་རན་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཕར་ལ་ཨི་རན་ལ་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་དེ་ས་ཆ་ག་ན་རེད་ཟེར་དུས་ཙམ་པ་ད་ལྟ་གི་ཨི་རན་གྱི་ལྷོ་ཕྱོགས་ལ་ཡོད་པའི་གི་སོལ་ཊི་པཱ་སི། ཨ་ནི་དམིགས་བསལ་གྱི་ད་ང་ཚོ་གི་རླངས་རྫས་ཟེར་ཡ་ཅིག་དེ་འདྲ་ཡོད་རེད་པ། གེ་སི། ད་དེ་འདྲའི་གི་ས་ཚིགས་ལ་རྒྱག་ཡོད་པའི་གི་དེ་འདྲ་ཅིག་བཤད་ཡོང་འདུག་ལྷོ་ངོས་ལ་ཡོད་པའི་གི་གེ་སི་ཕིལ་ཌི་ལ་ནི་ད་དམིགས་བསལ་གྱི་རླངས་རྫས་ཀྱི་དེ་འདྲ་གི་ལྟེ་གནས་ཅན། དེ་བཞིན་གྱི་དམིགས་བསལ་གྱི་སྣུམ་གྱི་ད་བང་མཛོད་ཡང་ན་སྣུམ་གྱི་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། ལྟེ་གནས་དེ་འདྲ་ཡོད་རེད་བ། ཨོ་དེ་ནང་ལ་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ས་ཆ་དེ་ག་བ་འདུག་ཟེར་དུས་ཙམ་པ་ད་ལྟ་ཨི་རན་ནང་གི་ས་ཆ་ཤ་རིམ་ལབ་ཡ་དེ་ནང་ལ་ཡོད་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་མཉམ་དུ་ཨི་ཟི་རལ་གྱི་དམིགས་བསལ་གྱི་ས་གི་འོག་ལ་ཡོད་པའི་གི་ཨ་ནི་ཨི་རན་གྱི་ད་ལྟ་གི་འབར་མདེལ་རིགས་ད་ལྟེ་གནས་དེ་འདྲ་ཡོད་ས་རེད་བ། ད་མང་པོ་ཅིག་ན་ས་སྒང་ལ་ཉར་གི་རེད་བ། ད་ཁ་ཤས་ཅིག་ན་ས་འོག་ལ་མར་དོང་བྲུས་ནས་དེ་ནས་དེའི་ནང་ལོགས་ལ་དམིགས་བསལ་གྱི་དམག་གི་བཙན་ས་དེ་འདྲ་བཟོ་ཡག་གི་ལོ་རྒྱུས་ཡོད་རེད་བ། དེ་ཡིན་ཙམ་པ་ཨ་ནི་ཅིག་ད་རེས་ཨི་རན་གྱི་ཡིན་ན་དམིགས་བསལ་གྱི་ཁོ་རང་ཚོ་གི་འབར་མདེལ་དེ་འདྲ་གི་ལྟེ་གནས་དེ་འདྲ་རྦད་དེ་ས་འོག་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་འདྲ་གི་ས་འོག་ལ་ཡོད་མཁན་གྱི་འབར་མདེལ་གྱི་ལྟེ་གནས་དེ་འདྲ་ཅིག་ལ་ཨ་ནི་ཅིག་ཨི་ཟི་རལ་གྱིས་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་རྐྱེན་གྱིས་དམིགས་བསལ་གྱི་དམག་གི་ས་ཚིགས་དེ་འདྲ་ལ་ཨི་ཟི་རལ་གྱིས་ད་ཅིག་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་ཨ་ནི་ཅིག་དྲག་རྒོལ་འདི་གི་ཁྲོད་ནས་ཡིན་ན་མི་མང་པོ་ཤི་རྨས་གཏོང་རྒྱུ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་ཤག་ད་ད་ལྟ་བར་དུ་ལ་ཨི་ཟི་རལ་གྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས་ད་ལྟ་བར་དུ་ད་དེ་རིང་བར་དུ་བརྩིས་པ་ཡིན་ན་ཉི་མ་བཞི་པ་དེ་ཆགས་ཡོད་རེད་བ། དེ་ཡིན་ཙམ་པ་དེའི་ཉི་མ་དེ་བཞི་གི་ཁྲོད་ལས་ད་ལྟ་ཨི་རན་གྱི་ད་ཅིག་མི་བསད་རྒྱུ་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན་མི་224ལྷག་ཙམ་ཅིག་བསད་ཡོད་པའི་དེ་འདྲ་གི་གནས་ཚུལ། ད་རྨས་སྐྱོན་གཏོང་རྒྱུ་ཡིན་ན་དེ་ལས་དང་རྦད་དེ་ལྡབ་ཁ་ཤས་ཀྱིས་མང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནི་ད་ཨི་ཟི་རལ་ལ་ཆ་མཚོན་པ་ཡིན་ན་ཨི་ཟི་རལ་ལ་མི་བསད་རྒྱུ་དེ་ཉུང་ཉུང་ཡིན་པའི་ཅིག་སྐད་ཆ་འདུག་ཡིན་པ་ཡིན་ནི་མི་རྨས་སྐྱོན་གཏོང་རྒྱུ་དེ་མང་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོག་ནས་ཛ་དྲག་འགྲོ་བསྡད་པ་གི་དེ་འདྲ་གི་གནས་ཚུལ་གཅིག་རེད། དེ་ཙམ་མ་ཟད་པའི་གི་ད་རེས་ཀྱི་ཨི་ཟི་རལ་གྱི་དྲག་རྒོལ་འདི་གི་ཁྲོད་ནས་ཡང་བསྐྱར་དུ་ཨི་རན་གྱི་ག་རེ་ལབ་དགོས་རེད། ད་དམིགས་བསལ་གྱི་གསང་བའི་གི་གཙོ་འཛིན་ལབ་དགོས་རེད་བ། Intelligence Chief ལབ་ཡ། ད་དེ་འདྲའི་གཙོ་བོ་གཅིག་དང་ཨ་ནི་དེའི་གི་ཁོ་རང་གི་གཙོ་འཛིན་དེ་གི་ཡང་གཙོ་འཛིན་གཞོན་པ་དེ་འདྲ་ཡོད་རེད་བ། འོ་དེ་གཉིས་དེ་བསད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ཨ་ནི་དམིགས་བསལ་གྱི་གསང་བའི་གི་གཙོ་འཛིན་དེ་གི་མིང་ལ་མོ་ཧ་མེད་ཁ་ཛེ་མི་ལབ་ཡ་གཅིག་རེད་ཤག་ཨ་ནི་ཁོ་རང་གི་འོག་གི་གཙོ་འཛིན་གཞོན་པ་ཅིག་ཡོད་རེད་བ། དེའི་གི་མིང་ལ་ཡིན་ན་ཧ་ཟེན་མ་ཧ་ཆི་ལབ་ཡ་དེ་འདྲ་ཅིག་རེད་ཤག་ད་དེ་གཉིས་དེ་ད་རེས་ཨི་ཟི་རལ་གྱིས་ དྲག་རྒོལ་གསར་ཤོས་འདི་གི་ཁྲོད་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་རྣམ་པ་ཚོ་གི་གཅིག་དགོས་ཀྱི་གཅིག་དེ་ཅི་རེད་ཟེར་དུས་ཙམ་པ་ངས་སྔོན་མ་ཅིག་ཞུས་ཡིན། ད་ལྟ་ཨི་རན་དང་ཨི་ཟི་རལ་གཉིས་དྲག་རྒོལ་ཆེན་པོ་ཞིག་རེད་ཟེར་ནས། ད་ཕྱོགས་གཉིས་ཀ་ནས་ཁང་པ་གཏོར་སྐྱོན་གཏོང་རྒྱུ་དང་མི་མང་ཤི་རྨས་གཏོང་རྒྱུ་ཧ་ལས་པ་གི་ཆེན་པོ་རེད་ནོ་ལས་རེད་དེ། ཡིན་ན་ཡང་མི་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་དམིགས་བསལ་གྱི་ཅིག་ཨི་ཟི་རལ་གྱི་དྲག་རྒོལ་འདི་གི་ཁྲོད་ནས་ཨི་རན་གྱི་མི་སྣ་གལ་ཆེན་མང་པོ་ཞིག་ཅིག་བསད་ཚར་བའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ན་ཨི་རན་གྱིས་ཨི་ཟི་རལ་ཚུར་དྲག་རྒོལ་བྱེད་རྒྱུ་གི་ཁྲོད་ནས་བཤད་པ་ཡིན་ན། ད་ལྟ་བར་དུ་ལས་མི་སྣ་གལ་ཆེན་གཅིག་བསད་ཡོད་པའི་གི་གནས་ཚུལ་ཧ་ལམ་ཐོན་མེད་པའི་གི་དེ་འདྲ་རེད། ད་བསད་འཇོག་དེ་ཚོ་ཡིན་ན། རྨས་སྐྱོན་གཏོང་འཇོག་དེ་ཚོ་ཡིན་ན་མང་ཆེ་བ་ཨི་ཟི་རལ་གྱི་མི་སེར་རེད་མ་གཏོགས་པའི་གི་ཨི་ཟི་རལ་གྱི་དམིགས་བསལ་གྱི་གནད་ཡོད་ཀྱི་མི་སྣ། ཨི་ཟི་རལ་གྱི་ཨི་རན་གྱི་མི་སྣ་གལ་ཆེན། ད་དཔེར་ན་ཚན་རིག་པ་དང་། དེ་བཞིན་གྱི་དམག་དཔོན་ཆེན་པོ་དེ་འདྲ་བསད་པ་ནང་བཞིན་གྱི་ད་ལྟ་ཨི་རན་གྱིས་བསད་ཐུབ་མེད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་ཁོ་གཉིས་བར་ལ་ཁྱད་པར་ཅིག་རེད་གནས་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ད་ཨི་ཟི་རལ་གྱིས་ད་ཁ་རྩང་དྲག་རྒོལ་འདི་འདྲ་བྱེད་དུས་ཨི་རན་ལ་དེ་ལ་གི་ལན་དུ་ལས་ཨ་ནི་ཨི་རན་གྱིས་ཁ་རྩང་དེ་རིང་ཉིན་ལ་ཨི་ཟི་རལ་ལ་ཤར་དུ་ཨ་ནི་ཅིག་དམིགས་བསལ་གྱི་འབར་མདེལ་100་ལྷག་ཙམ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག 100་ལྷག་ཙམ་གྱི་དྲག་རྒོལ་བྱས་ནས་དེ་དྲག་རྒོལ་བྱེད་ས་གི་གཙོ་བོ་ག་ན་རེད་ཟེར་དུས་ཙམ་པ། ད་སྔོན་མ་ནས་བརྒྱབ་བསྡད་ས་གི་ཨི་ཟི་རལ་གྱི་གྲོང་ཁྱེར་ཡོད་ན་མེད་ན་ཅིག་དེ་ཏེལ་ཨ་བིབ་ལབ་ཡ་དེ་དང་། གཞན་པ་གྲོང་ཁྱེར་ཧའི་ཧྥ་ལབ་འདུག་བ། ཨོ་དེ་གཉིས་ནང་ལོགས་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གཉིས་ནང་ལོགས་དྲག་རྒོལ་བྱས་ནས་ད་དེ་གཉིས་གྲོང་ཁྱེར་དེ་གཉིས་གཙོ་བོ་གཙོས་ནས་རེད། ད་ལྟ་གཞན་པ་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་གཉིས་གཙོ་བོ་དམིགས་གཏད་བྱེད་ས་འདྲ་ཅིག་ཡོད་རེད་བ། དེ་ནང་ལ་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ད་ལྟ་གནས་ཚུལ་ཐོན་པ་ཞིག་ཡང་ད་རེས་ཨི་རན་གྱི་དྲག་རྒོལ་གསར་ཤོས་འདི་གི་ད་དགྲ་ལན་བཞི་པ་ཟེར་གི་རེད་བ། དེའི་གི་ཁྲོད་ནས་མི་100་ཙམ་གྱི་རྨས་ཡོད་པ་དང་མི་བཞི་ལྷག་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ། དེ་ཁང་པ་དང་དེ་འདྲ་ད་ཧ་ལས་པ་གི་གཏོར་སྐྱོན་ཆེན་པོ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གི་ད་ཨི་རན་གི་ད་རེས་གི་དྲག་རྒོལ་གསར་ཤོས་འདི་གི་ད་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་ད་ལྟ་ཨ་མི་རི་ཀ་གི་གཞུང་ཚབ་ཁང་ཡོད་རེད་བ། དེའི་གི་ཉེ་འགྲམ་དུ་ནང་ལས་ཁོ་རང་ཚོ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གི་དྲག་རྒོལ་བྱས་ཡོང་དུས་དེ་ལ་ཉེན་ཁ་ཆེན་པོ་ཅིག་ཐུག་ནས་ད་ལྟ་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་དང་ད་གཞུང་ཚབ་ཆུང་ཆུང་དེ་འདྲ་ཡོད་རེད་བ། ད་དབྱིན་ཇིའི་ནང་ལབ་པ་ཡིན་ན་ཨེམ་བྷ་སི་ལབ་ཡ་འདྲ་དང་ཨ་ནི་ཀོན་སུ་ལེཊ་ལབ་ཡ་ད་དེ་འདྲ་འདུག་བ། ཁོ་གཉིས་ཡིན་ཡ་དེ་གཉིས་ཀ་ད་རྒྱལ་ཁབ་ཀྱི་འབྲེལ་མཐུད་པ་བྱེད་མཁན་གཞུང་ཚབ་འདྲ་རེད་འདུག་ལེ་རེད་དེ། ཡིན་པ་ཡིན་ནའི་ལས་གནས་དང་རྒྱ་ཆེ་ཆུང་གི་ཐོག་ནས་བཤད་པ་ཡིན་ན་ཁོ་ཁྱད་པར་ཆེན་པོ་ཅིག་ཡོད་བསྡད་པ་རེད་བ། གང་ལྟར་ད་ཨི་ཟི་རལ་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་ཆེ་ཆུང་ག་རེ་ཡིན་ན་དེ་ཚོ་རེད་དེ། ད་ལྟ་དམིགས་བསལ་གྱི་སྒོ་རྒྱག་ཡོད་པ། དམིགས་བསལ་གྱི་ཨི་ཟི་རལ་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་གཙོ་བོ་དེ་འདྲ་ཡིན་ན་གནས་སྐབས་རིང་ནས་སྒོ་རྒྱག་དགོས་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ་ཨི་རན་གྱིས་དེ་སྔོན་ཨ་མི་རི་ཀ་ལ་ཉེན་བརྡ་ཤུགས་ཆེན་པོ་ཅིག་གཏོང་ཡོད་རེད། ཉེན་བརྡ་ཤུགས་ཆེན་པོ་གཏོང་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་དེ་ད་རེས་ཨི་ཟི་རལ་གྱི་དྲག་རྒོལ་བྱེད་རྒྱུ་དེ་རྒྱབ་ལོགས་ལ་ཡོད་རེད་ཟེར་དེ་བཤད་བསྡད་ཀྱི་འདུག་བ། ཨ་མི་རི་ཀ་གིས་དེ་ཁས་ལེན་གྱི་ཡོད་མ་རེད། ཁོ་རང་ཚོ་ད་རེས་དྲག་རྒོལ་དེ་དང་འབྲེལ་བ་རྩ་བ་ཉིད་ནས་མེད་ཟེར་བཤད་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཨི་རན་གྱིས་ཡོད་རེད་ཟེར་དེ་ད་གཙོ་བོ་དེ་ཨ་མི་རི་ཀ་རེད་ཟེར་དེ་བཤད་ནས་ཨ་ནི་ཅིག་ཨི་རན་ཁོང་ཚོ་གི་ཡོད་ན་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་གི་ལྟེ་གནས་དང་ད་ལྟ་ཤར་ཡུལ་རྒྱལ་ཁབ་ལ་ཡོད་རེད་བ། དེ་ཚོ་ཚང་ལ་དྲག་རྒོལ་བྱེད་ཀྱི་ཡིན་ཟེར་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆེན་པོ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ད་ཅིག་ཨི་ཟི་རལ་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་ཁང་གཙོ་བོ་ཉེ་འགྲམ་ལ་འབར་མདེལ་རྒྱག་ད་དེ་འདྲ་ཅིག་རེད་ཡོང་དུས་དེ་གི་ཉེན་ཁ་ཆེན་པོ་མཐོང་ནས་གནས་སྐབས་རིང་ལ་གཞུང་ཚབ་དེ་ད་སྒོ་རྒྱག་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཡིན་ན་ཡང་ཅིག་དམིགས་བསལ་གྱི་འགལ་ཟླ་གི་གླེང་སློང་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་དེ་དེ་ཚོ་ཡིན་ན་ངས་རྗེས་ཕྱོགས་བརྙན་ཐུང་ནང་ལོགས་ལ་བཟོ་འོང་རྒྱུ་ཡིན། འོ་དེ་འདྲ་ཅིག་རེད། ད་ལྟ་ཡིན་ན་ད་ཁོ་གཉིས་བར་གྱི་དམིགས་བསལ་གྱི་ཕར་ཚུར་ད་ཉི་མ་བཞི་པ་དེ་ནང་ལོགས་ལ་ད་དྲག་རྒོལ་གསར་ཤོས་བྱེད་རེས་བྱས་པ་དེ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་། ང་ཚོ་མཉམ་དུ་ད་དང་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་དེ་འདྲ་ཡོད་བསམ་གི་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།